སྤྱིར་བཏང་ང་རང་ཡང་ཅིག་སློབ་གསོ་གཏོང་མཁས་པ་དང་ཅིག་སློབ་གསོ་བ་ཞིག་ཡིན་ཟེར་གྱི་མེད། ཅིག་ཡང་སློབ་གསོ་བ་ཞིག་ཡིན་ཡང་བསམ་གྱི་མེད། དེ་ཡིན་ན་ཡང་ང་རང་གི་བསམ་ཚུལ་དང་ཅིག་ཉམས་མྱོང་དང་འབྲེལ་བའི་ཚིག་ཁ་ཤས་ཤིག་བཤད་ན་དྲན་སོང་། ད་ང་རང་ཚོ་འདྲ་བོ་བོད་རིགས་སྤུན་ཟླ་མང་པོ་ཞིག་སོ་སོའི་ལུང་པ་ལ་བསྡད་ཡོད་མ་རེད། ཕྱི་རྒྱལ་ལ་མི་ཡུལ་ས་མཐའ་ལ་གནས་ནས་བསྡད་དེ་ཡོད་རེད། དེང་སང་མང་ཆེ་བས་ནི་ད་ཟས་གོས་དང་སྡོད་ཁང་ཟེར་ཡ་ལ་སོགས་པའི་གི་དཔལ་འབྱོར་ལ་དཀའ་ངལ་ཟེར་ཡ་དེ་ཙམ་མེད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད། དེ་ཡིན་ན་ཡང་ང་རང་ཚོ་ད་རྒྱུ་ནོར་དཔལ་འབྱོར་ཡོད་པ་ཙམ་ཞིག་ཆོག་ཤེས་བྱས་ནས་ནི་དཔལ་འབྱོར་ལ་མགོ་འཁོར་ནས་གནད་འགག་གལ་ཆེ་བ་འདི་ཚོ་ལ་སྣང་མེད་དུ་བྱས་ནས་བསྡད་བསྡད་པ་ཡིན་ན་རྩ་ནས་འགྲིག་གི་ཡོད་ས་མ་རེད། ཅིག་སྒོར་མོ་ལ་མགོ་འཁོར་ནས་དེ་དངོས་གནས་གནད་འགག་གལ་ཆེ་ཡ་དང་ཅིག་ང་རང་ཚོ་ལ་ཡོད་བསྡད་པའི་གི་སྤྱི་ནོར་ད་དམ་པའི་གི་ཆོས་དང་རིག་གཞུང་དེ་ནི་ང་རང་ཚོ་མི་རིགས་ཀྱི་སྲོག་རྩ། སྐད་ཡིག་ཟེར་ཡ་ལ་སོགས་པ། དེ་ནས་ཡ་རབས་སྤྱོད་བཟང་ཟེར་ཡ་དེ་དག་ཐམས་ཅད་ཀྱི་རིགས་དེ་ཉམས་ཆག་ཏུ་ཕྱིན་པ་ཡིན་ན། དེ་ནས་སོ་སོའི་གི་མི་རིགས་དང་སོ་སོའི་གི་བུ་ཕྲུག་རྣམས་ཀྱི་ད་མདུན་ལམ་དེ་རྩ་བརླག་ཏུ་འགྲོ་གི་ཡོད་རེད། ད་མདོར་བསྡུས་ནས་ཞུས་བཞག་པ་ཡིན་ན། མ་འོངས་པ། བོད་མི་རིགས་དེ་ཡུན་རིང་དུ་གནས་མི་གནས་ཟེར་ཡ་དེ་གཙོ་བོ་དེ་ང་རང་ཚོ་ད་ལྟ་སྐབས་སུ་བབས་པའི་གི་མི་རབས་དེ་ལ་རག་ལས་བསྡད་ཡོད། དེའི་སྒང་ལ་མ་འོངས་པའི་གི་སེམས་རྩ་གཞོན་སྐྱེས་ཚོ་ང་རང་ཚོ་གཞོན་སྐྱེས་ཚོས་རང་མི་རིགས་ཆེད་དུ་ཅིག་གསོ་སྐྱོང་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ད་ལྟ་ཕ་མ་ཚོས་སོ་སོའི་ཕྲུ་གུ་ཚོ་ལ་ཅིག་རང་མི་རིགས་ཀྱི་ཅིག་ཡ་རབས་སྤྱོད་བཟང་རེད། ཅིག་སྐད་ཡིག་རེད། ཆོས་དང་རིག་གཞུང་དེ་དག་ཐམས་ཅད་ཀྱི་སྐོར་ལ་ཅིག་ཤེས་ཡོན་གོ་རྟོགས་ཡག་པོ་ཅིག་སྤེལ་མ་ཐུབ་པ་ཡིན་ན། དེ་ནས་སོ་སོའི་ཕ་མ་ཡིས་དེ་དག་གི་ད་ལས་འགན་སྒྲུབ་མ་ཐུབ་པ་ཞིག་ཆགས་འགྲོ། བྱས་ཙང་རང་མི་རིགས་ཀྱི་སྐད་ཡིག་ཟེར་ཡ་དེ། ང་རང་ཚོ་ད་མི་རིགས་ཀྱི་སྲོག་རྩ་རུ་ཅིག་ཆགས་བསྡད་ཡོད་རེད། ཁོ་ད་སྐད་ཡིག་དེ་མི་རབས་གཅིག་གི་རིང་ནས་ཁོ་རྩ་བརླག་ཏུ་ཕྱིན་པ་ཡིན་ན་དེ་ནས་ཚར་ཚར་རེད། ང་ཚོ་དཔེར་ན་སྐད་ཡིག་ཟེར་ཡ་དེ་སྒོར་མོ་དཔལ་འབྱོར་ག་ཚད་ཡོད་པ་ཡིན་ན་ཁོ་ཉོ་ཡོང་ཡ་ཞིག་རྩ་ནས་མེད་རེད། ཅིག་ང་རང་ཚོ་དཔེར་ན་དཔལ་འབྱོར་ཟེར་ཡ་དེ། ད་མི་རབས་གཅིག་གི་རིང་ལ་ཅིག་སྐྱོ་བོ་ཡིན་པ་ཡིན་ན་ཡང་མི་རབས་རྗེས་མ་ལ་ཡང་དཔལ་འབྱོར་དང་ལྡན་པ་ཅིག་ཆགས་ཐུབ་རེད། ཡང་དཔལ་འབྱོར་དང་ལྡན་པ་ཅིག་ཡིན་པ་ཡིན་ན་ཡང་མ་འོངས་པ་ལ་ཡང་སྐྱོ་བོ་དེ་འདྲ་ཆགས་འགྲོ་གི་རེད། བྱས་ཙང་དེ་ཁྱོན་ནས་ངེས་པ་མེད་རེད། སྐད་ཡིག་ཟེར་ཡ་དེ་འདྲ་རེད་ཡོད་མ་རེད། ཅིག་ང་རང་ཚོ་སོ་སོ་ཅིག་ག་ལབ་དགོས་རེད། ཅིག་ལྟོ་གོས་འགྲུབ་རྒྱུ་ཙམ་གྱི་ཆེད་དུ་དེ་ནས་འབད་བསྡད་པ་ཡིན་ན་དེ་ཚོ་ད་དུད་འགྲོ་ཚོས་ཀྱང་ཁོ་སྒྲུབ་ཐུབ་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་སོ་སོ་ད་འགྲོ་བ་མི་ཞིག་ཆགས་བསྡད་ཡོད་རེད། འགྲོ་བ་མི་ཞིག་ཡིན་དུས་ལྟོ་གོས་འཚོ་སྒྲུབ་བྱུང་བ་ཙམ་གྱི་སྒོ་ནས་ཆོག་ཤེས་བྱས་ནས་བསྡད་བསྡད་པ་ཡིན་ན་རྩ་ནས་འགྲིག་གི་ཡོད་མ་རེད། ང་རང་ཚོའི་བོད་ཀྱི་སྐད་ཡིག་གཙོས་པའི་ད་ཆོས་དང་རིག་གཞུང་དེ་དག་ཐམས་ཅད་དེ་ཚོ་ལ་ཅིག་དོ་སྣང་བྱས་ནས་ཅིག་ཤུགས་རྒྱག་ཡག་གི་དུས་ཚོད་དེ་ད་ལྟ་ཕྱི་དྲགས་མེད་པ་ཡིན་ན་ཡང་ཤུགས་རྒྱག་ཡག་གི་དུས་ཚོད་དེ་ཏན་ཏན་དུས་ལ་སླེབས་བསྡད་ཡོད་རེད་དྲན་གྱི་ཡོད། དེ་འདྲ་ཡིན་དུས་ད་དེ་ག་འདྲས་ནས་བྱེད་དགོས་རེད་ཞུས་པ་ཡིན་ན། ད་འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བསྟན་འགྲོ་ཀུན་གྱི་གཙུག་རྒྱན་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་གཙོས་ད་སྐྱེས་ཆེན་དམ་པ་རྣམས་ཀྱིས་ནམ་རྒྱུན་རང་མི་རིགས་ཀྱི་ད་ཆོས་དང་རིག་གཞུང་ཟེར་ཡ་དེ་ཚོ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་གནང་སྟངས་སྐོར་གྱི་ད་ཅིག་བཀའ་སློབ་མང་པོ་ཕེབས་ཚར་བ་རེད། འོ་དེ་འདྲའི་གི་བཀའ་སློབ་ཟབ་མོ་མ་ཚང་བ་མེད་པ་གནང་དང་ད་དུང་གནང་བཞིན་པ་རེད། དེ་རེད། འོ་དེ་འདྲའི་གི་བཀའ་སློབ་གནང་བཞིན་པ་དེ་དག་ཐམས་ཅད་སོ་སོས་ཉན་ཅིག་སེམས་ལ་ཉར། དེ་ཉར་བ་ཙམ་མ་ཡིན་པར་དངོས་སུ་ལག་ལེན་བསྟར་དགོས་གལ་ཆེན་པོ་ཅིག་ཆགས་འདུག་ཅིག་ཆོས་དང་རིག་གཞུང་ཟེར་ད་མི་རབས་ཀྱི་བཟང་སྤྱོད་དེ་དག་ཐམས་ཅད་ཡོད་བསྡད་པ་དེ་ཚོ་མི་ཉམས་རྒྱུན་འཛིན་བྱེད་ཡ་དེ། ང་ཚོ་མི་རེ་རེ་གཉིས་རེའི་འགན་འཁྲི་ཆགས་བསྡད་ཡོད་མ་རེད། ལྷག་པར་དུ་ང་རང་ཚོ་ད་གཞན་ལ་ནམ་རྒྱུན་ཡོད་བསྡད་པའི་ད་ལྟ་ང་རང་ཚོ་གི་གཅེས་ནོར་ཆོས་དང་དམ་པའི་ཆོས་བོད་བརྒྱུད་ནང་བསྟན་ཟེར་བྱིན་རླབས་རྩ་ཆེན་པོ་ཡོད་བསྡད་པ་དེ། བདག་པོ་བྱེད་མཁན་དེ་བླ་མ་སྤྲུལ་སྐུ་གྲྭ་པ་བཙུན་པ་ཟེར་ལ་སོགས་ཁོང་ཚོ་གཅིག་པོ་རེད་མ་རེད། ད་ནི་འགན་དེ་སུ་ལ་ཡོད་རེད་ཞུས་པ་ཡིན་ན། ང་རང་ཚོ་བོད་མི་ཡི་ད་ཤ་ཁྲག་ལ་འབྲེལ་བ་ཡོད་བསྡད་པའི་གི་བོད་རིགས་མི་རེ་ངོ་རེ་དང་། དེ་ནས་ཅིག་ཧི་མ་ལ་གི་རི་རྒྱུད་ཀྱི་ད་གློ་དང་ཅིག་ལ་དྭགས་ཟེར་ཡ་ལ་སོགས་པ་ཚང་མ་ལ་འགན་དེ་ཡོད་དེ་རེད། བྱས་ཙང་མི་ཉམས་རྒྱུན་འཛིན་བྱེད་མཁན་དེ་ད་དེ་ནང་ནས་གཙོ་བོ་དེ་ད་མ་འོངས་པའི་གི་སེམས་རྩ་ང་རང་ཚོ་གཞོན་སྐྱེས་ཚོ་ལ་རག་ལས་རེད། ད་དེ་ད་ང་རང་འདྲ་ཞིག་ཡིན་པ་ཡིན་ན་སྤྱིར་བཏང་བོད་མི་གནས་སྡོད་བྱེད་ས་ཡི་ས་ཆ་མང་པོ་ཞིག་ལ་འགྲོ་ནས་ནི་བོད་རིགས་རྣམས་ཀྱི་གནས་སྟངས་རྒྱུས་ལོན་བྱས་ནས་ཡང་འདི་འདྲ་བྱས་ནས་སྐད་ཆ་བཤད་ཀྱི་ཡོད། བྱས་ཙང་ང་རང་ཚོ་ཕྲུ་གུ་ཚོ་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་སྦྱང་དགོས་རེད་ཟེར་ནས་ཁ་ནས་མང་པོ་ཞིག་ལབ། དེ་ནས་ཁ་བདེ་པོ་བཤད་པ་ཙམ་གྱི་སྒོ་ནས་གྲུབ་འབྲས་ཁག་པོ་ཆགས་ཀྱི་ཡོད་ས་རེད་དྲན་གྱི་ཡོད། གང་ཡིན་ཞུས་པ་ཡིན་ན། ཕྲུ་གུ་ཚོ་ལ་དང་པོ་སྐད་ཡིག་དང་རིག་གཞུང་ཅིག་ཆོས་ཟེར་ག་རེ་ཡིན་པ་ཡིན་ན་ཡང་དེ་ཚོ་ཚང་མ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ། གལ་ཆེན་པོ་ཅིག་རྒྱུ་མཚན་ཡག་པོ་ཞིག་མཐོང་དགོས་ཡ་དེ། འོ་དེ་བཟོ་དགོས་ཡ་དེ་གལ་ཆེན་པོ་ཅིག་རེད་ཤག་ང་ཚོ་ལས་ཀ་ག་རེ་ག་དང་གང་ཡིན་པ་ཡིན་ན་ཡང་ཅིག་ལས་ཀ་དེ་ལ་ཅིག་དགེ་མཚན་དང་ཅིག་རྒྱབ་ལྗོངས་ཡག་པོ་མཐོང་བའི་ཐོག་ནས་དེ་ནས་དམིགས་ཡུལ་ཞིག་བཟུང་དགོས་ཀྱི་ཡོད་པ་ཡིན་དུས། ཕྲུ་གུ་ཚོས་རྒྱུ་མཚན་ཡག་པོ་མཐོང་བའི་ཐོག་ནས་དེ་ནས་ང་རང་ཚོ་ད་ཅིག་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་དེ་དག་ཐམས་ཅད་ཅིག་སྦྱང་ཡག་ལ་ཅིག་དགའ་བ་དང་སྤྲོ་བ་ཡོད་མཁན་ཞིག་བཟོ་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ད་དེ་སྤྲོ་བ་ཡོད་ག་ཚོད་དེ་དེ་ལོ་བཟོ་ཡ་དེ་ལས་འགན་གཙོ་བོ་དེ་ད་ང་རང་ཚོ་ཕ་མ་ཚོ་ལ་རག་ལས་ཀྱི་ཡོད་རེད། བྱས་ཙང་ད་ངས་མཐོང་ཡ་ལ་དེང་སང་ཕ་མ་ཚོས་ད་སོ་སོའི་ཕྲུ་གུ་ཚོ་ལ་ཅིག་སློབ་གསོ་སྤྲད་སྟངས་ཅིག་ག་རེ་ཟེར་དགོས་རེད། བདག་སྐྱོང་བྱེད་སྟངས་དེ་ཚོ་ཏོག་ཙམ་འདང་གི་ཡོད་ས་མ་རེད་བསམ་བསམ་འདྲ་དེ་ནས་ཚོར་སྣང་ཅིག་སླེབས་བྱུང་། ད་ངས་ཕ་མ་ཚང་མ་ཞུ་གི་མེད་ད། ཕ་མ་ཁ་ཤས་ཁ་ཤས་དེ་འདྲ་ཞིག་མཐོང་བྱུང་། ཨེ་ཕ་མ་མང་པོ་ཅིག་ལ་ཧ་ལས་དགོས་པ་ཅིག་སོ་སོའི་གི་ཕྲུ་གུ་ཚོ་ལ་ཅིག་སྐྱེད་སྲིང་ཡག་པོ་ཞེ་དྲག་གནང་འདུག་ཅིག་སོ་སོའི་ཕྲུ་གུ་ཚོ་ལ་ཅིག་བོད་སྐད་ཡག་པོ་ཅིག་ཡ་རབས་སྤྱོད་བཟང་མི་རིགས་ལ་ཤ་ཞེན་ཆོད་སེམས་ཆེན་པོ་ཡག་པོ་བཟོས་གནང་འདུག་དེ་ཡིན་ན་ཡང་ཁ་ཤས་ཅིག་ད་ང་རང་ཚོ་གཏམ་དཔེ་ཅིག་ཡོད། ཤ་ཚ་བའི་གཏམ་ལ་སྙན་པོ་མེད། ནད་མཁྲིས་པའི་སྨན་ལ་ཞིམ་པོ་མེད་ཟེར་ཡ་ལྟ་བུ། ཅིག་སྐྱོན་ཡོད་མཁན་ཚོ་དེ་འདྲ་ཅིག་གོ་བ་ཡིན་ན་ད་དེ་གི་རྐྱང་རྐྱང་སྐྱོན་རྐྱང་རྐྱང་བཤད་བསྡད་ཀྱི་འདུག་བསམ་ནས་ཅིག་སྙན་པོ་མེད་པ་དེ་ཡོང་སྲིད་པ་རེད། དེ་ཡིན་ན་ཡང་ད་སྐྱོན་ལ་སྐྱོན་ཆ་ཉིད་དུ་མཐོང་ནས་སྐྱོན་མེད་པ་བཟོ་དགོས་ཀྱི་ཡོད་པ་ཡིན་དུས་སྐྱོན་འདི་ལ་ཁོ་རང་སྐྱོན་ཉིད་དུ་མ་མཐོང་བ་ཡིན་ན་ཡར་རྒྱས་རྩ་ནས་ཡོང་ཐུབ་ཡ་ཟེར་མེད་རེད། བྱས་ཙང་ད་དེ་ད་ལྟ་ངས་ཀྱི་འདི་འདྲའི་ཁ་ཐུག་ཞུ་དགོས་རྒྱུ་མཚན་དེ་དེ་ཡིན། དེ་ནས་གལ་ཆེ་ཤོས་གཅིག་དེ་ང་རང་ག་རེ་མཐོང་སོང་ཟེར་ན། ང་ཚོ་ཕ་མ་ཚོས་སོ་སོ་ནང་ལ་བསྡད་པའི་སྐབས་ལ། ཕྲུ་གུ་ཚོ་མཉམ་དུ་བོད་སྐད་བཤད་ཡ་དང་ཁ་ལག་མཉམ་དུ་ཟ་ནས་བསྡད་མཁན་དེ་ཉུང་ཉུང་རེད་འདུག་དེང་སང་ང་ཚོས་ཆ་བཞག་པ་ཡིན་ན་ད་ཕྲུ་གུ་ཚོ་སློབ་གྲྭ་ལ་ཕྱིན། དེ་ནས་སློབ་གྲྭ་ནས་ཚུར་སླེབས་པའི་སྐབས་ལ་ནང་སླེབས་པ་དང་ལམ་སང་སོ་སོའི་ཉལ་ཁང་ནང་འཛུལ། སྒོ་བརྒྱབ། དེ་ནང་ཆོས་འདྲ་བ་བྱས་ན་བྱས་རེད། དེ་ནང་ལ་དེ་ཅིག་སོ་སོ་གི་ཁ་ལག་ཟ་ཡ་ཅིག་ཤིན་ར་མེན་འདྲ་བོ་ཟ་ཡ་དང་ཅིག་ཕོར་ནའིཊ་འདྲ་བོ་རྩེ་ཡ་དང་ཅིག་ཀེ་ཌ་མ་འདྲ་བོ་ལྟ་བསྡད་ཡ་དང་དེ་འདྲས་སོ་སོ་ནང་བསྡད། ད་དེ་ཚོ་ཚང་མ་བྱས་ན་འགྲིག་གི་ཡོད་རེད། ད་ནང་ལོགས་ག་རེ་ལྟད་མོ་ལྟ་ན་རེད། ཟ་ཡ་ག་རེ་ཟ་ན་རེད། ཡིན་གཅིག་མིན་གཅིག་བོད་པ་བརྙན་ལྟ་དགོས་རེད་ཞུ་གི་མེད། ཡིན་གཅིག་མིན་གཅིག་རྩམ་པ་ཟ་དགོས་རེད་ཞུ་གི་མེད། དེ་ཡིན་ན་ཡང་དུས་ཚོད་ཏག་ཏག་ཅིག་ལ་སོ་སོ་གི་ད་ཅིག་ག་རེ་ཟེར་དགོས་རེད། མི་རྒན་པ་ཚོ་དང་ཅིག་གཞོན་པ་ཚོ་མཉམ་དུ་ཅིག་ཁ་ལག་མཉམ་དུ་ཟ་ནས་ཅིག་བོད་སྐད་བེད་སྤྱོད་བཏང་བསྡད་པ་ཡིན་ན། དེ་ལ་དགེ་མཚན་ཆེན་པོ་ཞེ་དྲག་མཐོང་གི་འདུག་ག་རེ་ཞུས་པ་ཡིན་ན། ཁ་ལག་མཉམ་དུ་ཟ་ནས་ང་རང་ཚོ་བོད་སྐད་བེད་སྤྱོད་བཏང་ཡ་དེ་སྤྱིར་བཏང་དེ་ནི་བོད་སྐད་སྦྱང་ཡ་གི་འཛིན་གྲྭ་བཟོས་འདྲ་བྱས་ཏེ་མ་རེད་དེ། ཡིན་ཡང་འཛིན་གྲྭ་ལས་ཀྱང་གལ་ཆེ་བ་ཡག་པ་རེད་མཐོང་གི་ཡོད། གང་ཡིན་ཟེར་ན་འདི་འདྲ་ཅིག་བྱས་པ་ཡིན་ན་གཅིག་ནས་བོད་སྐད་ཡག་པོ་ཆགས་འགྲོ་གི་རེད། གཉིས་ནས་ཅིག་ག་ཟེར་བ་ད་ཕ་མ་བུ་ཕྲུག་རྣམས་ཀྱི་བར་ན་ཅིག་མཛའ་བརྩེ་ཟབ་ཏུ་འགྲོ་བའི་གི་རྒྱུ་རྐྱེན་ལ་སོགས་པ་དགེ་མཚན་ཆེན་པོ་མང་པོ་ཞིག་འོང་དེ་འདྲ་ཅིག་མཐོང་སོང་། སྤྱིར་བཏང་ང་རང་ཚོ་ནུབ་ཕྱོགས་ལ་བཞུགས་བསྡད་པའི་རྒྱུ་མཚན་གྱིས་ཁོར་ཡུག་དེ་རྩ་ནས་འདྲ་གི་ཡོད་མ་རེད། ང་ཚོ་བོད་ནང་དང་ཅིག་རྒྱ་གར་དང་བལ་ཡུལ་ལ་སོགས་པ་ཡིན་ཅིག་གནས་སྡོད་བྱེད་བསྡད་མཁན་གྱི་བོད་པའི་ཕྲུ་གུ་ཚོ་འདྲ་གི་ཡོད་མ་རེད། ཆ་རྐྱེན་དེ་ཚོ་འདྲ་གི་ཡོད་མ་རེད། དཀའ་ལས་ཡོད་རེད་དེ། ཡིན་ན་ཡང་དེ་ད་ལྟ་གི་ཐབས་ལམ་འདྲ་བོ་ནང་བཞིན་ཅིག་བྱས་པ་ཡིན་ན་ཡང་བོད་པའི་ཕྲུ་གུ་ཚོ་ཏན་ཏན་ཅིག་བོད་སྐད་ཡར་རྒྱས་ཅིག་འགྲོ་ཐུབ་རེད་དྲན་གྱི་ཡོད། སྔོན་མ་སུད་སི་ལན་ལ་ཡོད་དེ་ནས་ཀྱི་བོད་པའི་ཕྲུ་གུ་ཚོ་བོད་སྐད་ཧ་ལས་ཡག་དེ་འདྲ་ཅིག་རྒྱག་ཡོང་གི་འདུག་ད། ཁྱེད་དེ་ག་ཟེར་བ་རེད། བོད་སྐད་གཅིག་པོ་རེད། བོད་སྐད་ནང་ནས་སོ་སོ་ཕ་ཡུལ་སྐད་དེ་ནས་རྒྱག་ཡོང་གི་འདུག་ད། ཅིག་ང་རང་ཚོ་ཅིག་བལ་ཡུལ་དང་ཅིག་རྒྱ་གར་ལ་བཞུགས་བསྡད་མཁན་གྱི་བོད་པའི་ཕྲུ་གུ་ཚོ་དེ་ལས་ཡག་ལ་བོད་སྐད་དེ་འདྲ་ཅིག་གཙང་མ་རྒྱག་ཡོང་། ཨ་མ་མི་ཚང་གཅིག་ཕྲུ་གུ་གཅིག་ད་ཕལ་ཆེར་ལོ་13 12་13ཙམ་ཡིན་ཟེར། ཁོ་རྩམ་པ་ཟ་དེ་འདུག་ངས་ཁོ་ལ་དེ་ག་སྐད་ཆ་དྲིས། ཁྱོད་རྩམ་པ་ཟ་ཡ་དགའ་བོ་ཡོད་སྐད་ཆ་དྲིས། ང་རྩམ་པ་ཟ་རྒྱུ་སྤྲང་མོ་དགའ་ལེ་རེད་ཟེར། དེ་འདྲས་རྒྱག་ཡོང་གི་འདུག་ད། ཨ་བྱས་ཙང་ངས་ཁོ་ཚོ་ཕར་ཚུར་སྐད་ཆ་དྲིས་དུས་ཁོ་རང་ཚོ་མང་ཆེ་བ་མཉམ་དུ་ཕ་མ་ཚོ་མཉམ་དུ་ཁ་ལག་ཟ་ནས་བོད་སྐད་རྐྱང་རྐྱང་རྒྱག་བསྡད་ཀྱི་ཡོད་ཟེར། དེ་འདྲའི་ཤུགས་རྐྱེན་ལ་བརྟེན་ནས་བོད་སྐད་ཡར་རྒྱས་དཔེ་འགྲོ་ནས་འོ་དེ་འདྲ་ཞིག་ཐོན་ཡོང་། བྱས་ཙང་དེ་འདྲའི་ཡར་རྒྱས་འགྲོ་གི་ཡོད་པ་ང་རང་ཚོ་དཔང་རྟགས་ཟེར་ན་གྲུབ་འབྲས་ཏག་ཏག་མཐོང་ཡ་ཡོད་རེད་དོ། འོ་བྱས་ཙང་དེ་འདྲའི་ཅིག་མཉམ་དུ་ཁ་ལག་ཟ་ནས་བོད་སྐད་དེ་ཚོ་བེད་སྤྱོད་བཏང་ཡ་གི་དུས་ཚོད་བཟོ་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ད་དེ་དུས་ཚོད་དེ་དངོས་གནས་ཅིག་གསེར་ལས་ལྷག་པའི་གི་དུས་ཚོད་ཅིག་རེད་བསམ་པ་འགྲིག་གི་ཡོད་ས་རེད། འོ་དེ་འདྲའི་གི་གསེར་ལས་ལྷག་པའི་གི་དུས་ཚོད་དེ་ཅིག་ང་ཚོ་ཆུད་ཟོས་དུ། ཆུད་ཟོས་ཟེར་ན་ཅིག་འཕྲོ་བརླག་ཏུ་མ་འགྲོ་བ་བྱེད། ད་ང་རང་གིས་དེ་སྐྱོན་ཆ་ཆེན་པོ་ཞིག་མཐོང་གི་ཡོད། ང་རང་ཚོའི་ད་ཅིག་མི་རིགས་ཀྱི་ད་གཅེས་ནོར་དེ་ཚོ་ཅིག་རྩ་བརླག་ཏུ་འགྲོ་ཡ་ལ་ཅིག་ཉེན་ཁ་ཆེན་པོ་འདུག་དྲན་ནས་ནམ་རྒྱུན་དུ་ཅིག་དོ་སྣང་དང་ཅིག་སེམས་འཚབ་ཆེན་པོ་དེ་ནས་ཡང་དེ་ནས་ཅིག་སྐྱེས་ཡོང་གི་འདུག་བྱས་ཙང་དེ་འདྲའི་གི་རྒྱུ་མཚན་གྱིས་དེ་ཅིག་ཁྱེད་རྣམ་པ་ཚོ་དེ་ནས་མར་ཞུ་ན་བསམ་སོང་། གང་ཡིན་ཟེར་ན། ཕྲུ་གུ་ཚོས་དུས་ཚོད་མང་ཆེ་བ་དེ་སློབ་གྲྭ་ནང་ལ་བཏང་བསྡད་ཀྱི་ཡོད་རེད། དེ་བཏང་གི་རྒྱུ་མཚན་གྱིས་ང་རང་ཚོ་རང་མི་རིགས་ཀྱི་སྐད་དང་རིག་གཞུང་དེ་ཚོ་སོ་སོའི་ཕྲུ་གུ་ཚོའི་རྒྱུད་ལ་ཅིག་དོ་སྣང་དང་ཅིག་གོམས་གཤིས་སླེབས་པའི་གི་གོ་སྐབས་དེ་ཚོ་ཉུང་ཉུང་རེད་འདུག་བྱས་ཙང་ང་རང་ཚོ་ཕ་མ་དང་མཉམ་དུ་ད་ཅི་ཞུས་པ་ནང་བཞིན་ཅིག་དགའ་དགའ་སྤྲོ་སྤྲོ་བྱས་ནས་བསྡད་པའི་གི་དུས་དེ་ནི་ཅིག་ཕ་མ་བུ་ཕྲུག་རྣམས་བར་གྱི་མཛའ་བརྩེ་རེད། ཅིག་ཕྲུ་གུ་རྣམས་ཀྱི་རྒྱུད་ལ་རྒྱུན་ཤེས་ཀྱི་ཤེས་ཡོན་མང་པོ་ཞིག་ཕྲུ་གུའི་ཀླད་པ་ནང་ལ་ཅིག་བག་ཆགས་བཟང་པོ་ཞིག་འཇོག་ཐུབ་པའི་དུས་ཚོད་དེ་དངོས་གནས་འཕྲོ་བརླག་མ་བྱས་པ། འཕྲོ་བརླག་མ་བཏང་བར་བེད་སྤྱོད་བྱས་ནས་ད་ལྟ་ཕ་མ་ཚོ་ཚང་མ་ལོ་ལ་ངས་སེམས་གཏིང་ནས་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། འོ་དེ་ངེས་པར་ཅན་དུ་ཐུགས་ལ་བཞག་རོགས་གནང་། དེ་ནས་གཞན་པ་ཅིག་ཞུ་ཡ་དེ་ད་ང་རང་ཚོའི་ད་མི་རིགས་ཀྱི་སྤྱི་ཚོགས་ནང་ལ་མེད་དུ་མི་རུང་བ་དེ་མཐུན་སྒྲིལ་རེད་དེ་ཡོད་རེད། མཐུན་སྒྲིལ་ཟེར་ཡ་དེ་ང་རང་ཚོ་སྟོབས་ཤུགས་རྒྱལ་པོ་ཆགས་བསྡད་ཡོད་རེད། ང་རང་ཚོ་མི་རེ་ངོ་རེ་ནས་ཅིག་ཆོལ་ཁ་ཟེར་ཡ་དང་ཆོས་ལུགས་ཟེར་ཡ་དེ་ཚོ་གི་འཐེན་འཁྱེར་མེད་པའི་ཐོག་ནས་ཅིག་ཕན་ཚུན་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡིན་པ་སེམས་ལ་བཞག་ནས་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་དགོས་བསམ་པའི་གི་ཅིག་ཆོད་སེམས་བརྟན་པོ་ཞིག་དགོས་ཡ་དེ་མི་སྲིད་པའི་གལ་ཆེན་པོ་ཞིག་ཆགས་འདུག་སྤྱིར་བཏང་ང་ཚོ་ཆོལ་ཁ་ཟེར་གྱི་འདུག་བ། དེ་ཆོལ་ཁ་དེ་དྲང་པོ་ཞུ་ཆོག་པ་ཡིན་ན་ཁ་བྱང་ཙམ་ཞིག་རེད་བ། བྱས་ཙང་ཆ་ག་རེ་ཟེར་དགོས་རེད། ཆོལ་ཁ་གཅིག་མི་གཅིག་ཟེར་ཐོག་ནས་ཅིག་ཆགས་སྡང་ཕན་ཚུན་ཆགས་སྡང་བྱེད་དགོས་ཡ་གི་དགོས་དོན་ཁྱོན་ནས་ཡོད་མ་རེད། ཆོས་བརྒྱུད་ཟེར་ཡ་དེ་དེ་བས་ཀྱང་ཕན་ཚུན་ལ་ཆགས་སྡང་བྱེད་དགོས་ཡ་དགོས་དོན་གང་ཡང་མེད་རེད། དེ་གནས་སྐབས་སྒྲུབ་རྒྱུ་ཆོས་སྒྲུབ་སྟངས་ཏོག་ཙམ་མ་འདྲ་མ་འདྲ་བ་རེད་མ་གཏོགས་མཐའ་དོན་གྱི་སྙིང་པོ་གཅིག་རེད་དེ་ཡོད་རེད། ད་ཅི་ཞུས་པ་ཐབས་ལམ་མ་འདྲ་བ་མ་འདྲ་བ་ཡོད་དེ་རེད། དཔེར་ན་ཟ་ཁང་ནང་ནས་ང་ཚོ་ཁ་ལག་སྣ་ཁ་མ་འདྲ་མ་འདྲ་བ་བྲོ་བ་མ་འདྲ་མ་འདྲ་བ་ཡོད་རེད་ན་དོན་དེ་སོ་སོ་གྲོད་ཁོག་རྒྱགས་ཡག་ཆེད་དུ་ཨ་ནི་ཟ་བསྡད་ཡོད་ར། འོ་དཔེ་དེ་ནང་བཞིན་ད་མདོར་ན་ང་རང་ཚོ་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པ་ཆོས་བརྒྱུད་ཁག་དང་། མདོ་དབུས་ཁམས་གསུམ་གྱི་ཆོལ་ཁ་ཕན་ཚུན་བར་ལ་ཅིག་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཅན་གྱི་མི་རིགས་ཅིག་བཟོ་ཐུབ་པ་ཅིག་བྱུང་ན། དེ་ང་རང་ཚོའི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། ལྟ་བའི་གི་མིག་ཁོག་པའི་གི་སྙིང་ལྟ་བུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ནས་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་གཙོས་པའི་བླ་ཆེན་རྣམས་ཀྱི་ཐུགས་དགོངས་ཏག་ཏག་ཅིག་སྒྲུབ་ཐུབ་པ་ཅིག་ཆགས་ཐུབ་ཡོད་རེད། བྱས་ཙང་ང་རང་ཚོ་བླ་མ་རྣམས་ཀྱི་བཀའ་བཞིན་སྒྲུབ་པའི་ལས་ཟེར་ཡ་དེ། བཀའ་བཞིན་སྒྲུབ་པའི་གི་ལས་དེ་རྒྱལ་བ་དགྱེས་པའི་གི་མཆོད་སྤྲིན་ཡག་ཤོས་དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་སྒོ་ནས་རྒྱལ་བ་དགྱེས་པའི་མཆོད་སྤྲིན་བརྒྱུད་ནས་ནི་བླ་མའི་སྐུ་ཚེ་བརྟན་པ་དང་ཅིག་འགྲོ་དོན་རྒྱུན་མི་ཆད་པར་མཛད་ནས་སྐུ་ཚེ་ཡུན་རིང་པོ་བཞུགས་པའི་གི་རྒྱུ་རུ་འགྱུར་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ལྷག་པར་དུ་ད་ད་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལོ་དགུང་ལོ་90ཐམ་པ་ལ་ཕེབས་འགྲོ་གི་ཡོད་རེད། དེ་འདྲའི་ཕེབས་པའི་གི་གོ་སྟོན་གྱི་ཆེད་དུ་ཁོ་རང་སྐུ་ཚེ་ཡུན་རིང་པོ་བཞུགས་པའི་གི་ཆེད་དུ་ཨ་ནི་རང་ཉིད་ཀྱི་ད་དུས་ནམ་ཡང་བོད་སྤྱི་ལ་ཕན་པའི་གི་ལས་ཅིག་རེད་མ་གཏོགས་ཅིག་གནོད་པའི་ལས་ཤིག་རྩ་བ་ནས་བྱེད་ཀྱི་མེད་བསམ་པའི་གི་ཆོད་སེམས་བརྟན་པོའི་སྒོ་ནས་དམ་བཅའ་གནང་བྱས། ད་ལྟ་ང་རང་ཚོ་སྡོམ་པ་དང་དམ་ཚིག་སྲུང་ཡ་ཞིག་ཡོད་རེད་བ། དེ་འདྲའི་གི་དམ་བཅའ་གནང་ནས་ནི་དེའི་སྒོ་ནས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་གི་ད་སྐུ་ཚེ་ཡུན་རིང་དུ་གནས་པའི་གི་རྒྱུར་ཏན་ཏན་འགྱུར་གྱི་རེད་ཟེར་བ་དེ་ཅིག་ཞུ་ཡ་ཡིན། ད་དེ་འདྲའི་གི་ཡོང་བའི་གི་ཆེད་དུ་ད་སྡོམ་པ་དང་དམ་ཚིག་ཚུལ་བཞིན་དུ་སྲུང་བར་བགྱི་སྙམ་པའི་སྒོ་ནས་དེ་ཡི་རྗེས་ཟློས་ལན་གསུམ་མཛོད། གཙོ་བོས་ཇི་ལྟར་བཀའ་སྩལ་པ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དེ་དག་ཐམས་ཅད་བདག་གིས་བགྱི། དེ་ལྟར་བརྩེ་བ་ཟབ་མོ་ཐོབ་པའི་གཏང་རག་ཏུ་ཡུན་དུ་དམིགས་ཏེ་མཎྜལ་ཞིག་འབུལ་བར་ཞུ།